གཟིགས་རྣམ་ལྷན་རྒྱས་ཚང་མ་ལོ་ལ་སེམས་སྐྱོ་དགོས་ཡ་སྣ་ཁུང་ན་ཚ་བཏང་ཡ་གི་བརྙན་ཆུང་ཞིག་དེ་ནས་མར་ཞུ་དགོས་བྱས་སོང་། དེ་ཡིན་ན་དངོས་ཡོད་ཡིན། དེ་ཡིན་དུས་ཙམ་པ་ཁ་སང་ང་པཱ་ལགས་གཅིག་གི་ཁ་པར་སླེབས་སོང་། ཁོ་རང་གིས་ད་ངས་ཏོའུ་ཡིན་རྒྱུན་རིང་བལྟས་པ་ཡིན། རྒྱུས་མངའ་བྱས་པ་ཡིན་གསུང་གི། དེ་བྱེད་དུས་ཙམ་པ་ད་ཏོའུ་ཡིན་ནང་ལ་ཚོང་རྒྱག་མཁན་མང་པོ་འདུག་སྟེ། ཨ་ནི་ངས་ཐབས་ཤེས་བསླབ་ཡ་དང་ངས་བཤད་པ་ནང་བཞིན་དེ་འདྲས་ཀྱི་འགན་འཁྱེར་མཁན་རྐང་གཅིག་མི་འདུག་གསུང་གི། ཨ་ནི་ཁོ་རང་གིས་ད་ཁ་པར་རྒྱབ་ཡོང་ཅིག་ཁོ་རང་བུ་མོའི་ན་ཚ་བཅོས་ཡ་ཡིན་གསུང་གི། ཁོ་རང་བུ་མོ་ཡིན་སོང་ན་དེ་སྔོན་སྨན་ཁང་ལ་ཁྲིད་པ་ཡིན་ཏེ། ཨེམ་ཆི་ཁ་ཅིག་གིས་ཡིན་སོང་ན་མཁྲིས་པའི་ན་ཚ་རེད། ཁ་ཅིག་གིས་ཁྲག་གི་ན་ཚ་རེད། ཁ་ཅིག་གྲུམ་བུའི་ན་ཚ་རེད། ཁ་ཅིག་རླུང་གི་ན་ཚ་རེད། ཁ་ཅིག་གཟུགས་པོ་སྐྱོ་པོའི་ན་ཚ་རེད་ཟེར་ལབ། ན་ཚ་རྩད་གཅོད་མ་ཐུབ་བྱས་སྨན་མང་པོ་བསྟེན་ཤག་དེ་ཡིན་དུས་ཙམ་པ་བུད་མེད་ཁོ་རང་གི་གཟུགས་པོ་སྐྱོ་རུ་སྐྱོ་རུ་སྐྱོ་ཕྱིན། ཁ་ལག་ཡང་མཆོད་སུ་མ་ཐུབ་བྱས། རྐང་ལག་ཆ་ཚང་སྦིར་ཡོང་འདར་སིག་བརྒྱབ་དེ་འདྲ་ཕྱིན་ཆགས་ཤག་དང་པོ་ང་རའི་བསམ་པ་རྒྱལ་སྲིད་ཀྱི་ན་ཚ་རེད་བསམ་བྱུང་། གཞུག་གུ་ངས་ཁོ་རང་ལ་ཡ་ད་ཕོག་ཐུག་ག་རེ་བྱུང་བ་རེད་སྐད་ཆ་དྲིས་དུས། ཨ་ནི་ཁྱོ་གས་གཡུག་འདུག་ག་ཁྱོ་གས་སྤུ་གུ་དང་ཁོ་གཉིས་གཉིས་ཀ་གཡུག་བྱས་ཕྱིན་དེ་འདྲ་བྱས་ཤག་དེ་ཡིན་དུས་ཙམ་པ་སྲིན་འབུ་དོག་པོ་ན་ཚ་སླེབས་ཤག་དེའི་རྗེས་ལ་ད་དུང་ཡིན་ན་ཨ་མ་ལགས་གྲོངས་འདུག་ག་འདུག་བྱས་ཕོག་ཐུག་གཉིས་བྱུང་ཤག་ད་ཕོག་ཐུག་དེ་གཉིས་གཉིས་ཀས་བུད་མེད་དེ་གི་མོ་ནད་ཀྱི་ན་ཚ་དེ་ཡིན་སོང་ན་སོ་མའི་འདྲ་མ་འདྲ་བཅོས་བྱས་སྡུག་རུ་ཕྱིན། ད་ག་ནང་བཞིན་མིག་ཅིག་ཅིག་བྱེད་ཡ་དང་མགོ་ན་བ་ཁ་ལག་ཐང་ག་མེད་པ་གཟུགས་པོ་ཤུགས་མེད་པ་འདར་སིག་བརྒྱབ་པ། ད་མོ་ནད་ཀྱི་ན་ཚའི་རྐྱེན་པས་རླུང་གི་ན་ཚ་ལ་ཡ་འགྱུར་འགྲོ་བ་རེད། རླུང་གི་ན་ཚའི་རྐྱེན་པས་ཁྲག་ལ་ཡ་ཉེན་ཁ་རྒྱག་པ་རེད། ཁྲག་ལ་ཉེན་ཁ་བརྒྱབ་དུས་ང་རང་ཚོ་གཟུགས་པོ་གང་ག་མ་བདེ་ཡོང་གི་རེད། རུས་ཚིགས་རྐང་ལག་ཚིགས་ཆ་ཚང་ན་ཡོང་གི་རེད། བྱས་ཙང་ད་དེ་མོ་ནད་དང་འབྲེལ་བ་ཆེན་པོ་ཡོད་རེད། དེའི་སྐབས་སུ་ང་རང་ཚོ་ཕོག་ཐུག་ཕྱིན་པའི་གི་ད་ང་རང་ཚོ་གི་ད་འབྱུང་ཁུངས་དེ་རྩ་དེ་ཡ་འཚོལ་དགོས་ཀྱི་འདུག་བྱས་ཙང་ད་ངས་ཁོ་རང་ལ་ཡ་ན་ཚ་བཅོས་ཡག་ཐབས་ཤེས་མང་པོ་ལབ་ཡིན། ཁོ་རང་ཡིན་སོང་ནས་ལས་ལྕང་མ་སྔོ་སིལ་སིལ་དཀྱིལ་ལ་དང་སྤང་སྔོན་པོའི་དཀྱིལ་ལ་མང་ཙམ་ཁྲིད་ཡ་དང་མི་མང་པོའི་དཀྱིལ་ལ་གནས་སྐབས་ཁྲིད་ཡ་མེད་པ། ད་ག་ནང་བཞིན་ང་རང་ཚོ་འཚོ་བཅུད་ཟས་དེ་མཆོད་སོང་ན་ཁ་ལག་ལམ་སང་ཐང་ག་ཆེར་འགྲོ་གི་རེད། ཁ་ལག་ཐང་ག་ཆེར་ཕྱིན་མིག་ཅིག་ཅིག་བྱས་ཏེ་ཕར་སངས་མགོ་ན་བ་དེ་དྲག་སོང་ན། དེ་ནས་སྨན་རྫས་རླུང་གི་ན་ཚ་ཐམས་ཅད་མར་ཐོན་ཡོང་གི་རེད། ཁོ་རང་སེམས་མ་སྐྱིད་པ་གཟུགས་པོ་ཤུགས་མེད་པ་རྐང་ལག་སྦིར་བ་རུས་ཚིགས་ན་བ་དེ་གས་ཆ་ཚང་མར་ད་དྲག་པས་མ་ཚད་ཅིག་གིས་ཨ་ནི་ངོ་ཚ་ཅིག་ད་བྱས་བསྡད་མི་འདུག་གང་ཡིན་ཟེར་ན་བུ་མོ་ཁོ་རང་སྐད་ཆ་ཁོ་རང་བཤད་ཐུབ་མི་འདུག་དེ་ཡིན་དུས་པཱ་ལགས་ལ་ཡ་བུ་མོ་ཁོ་རང་ལུས་གནད་དུས་ཐོག་སླེབས་ཀྱི་ཡོད་མེད་དང་། ཚང་ར་མ་བསྡད་ག་རེ་བྱེད་ཀྱི་ཡོད་མེད་སྐད་ཆ་དྲི་རྒྱུ་གལ་བྱུང་། ད་ངོ་ཚ་ཞིག་ད་ལྟ་ཡ་མི་འདུག་ན་ཚ་བཅོས་ཡ་གལ་ཚ་འདུག་ག་དེ་ཡིན་དུས་པཱ་ལགས་ཀྱིས་བུ་མོ་ཁོ་རང་སྐད་འཕྲིན་སྡོམ་བྱས་བཤད་བཅུག་གི་ཡིན་ཟེར་གི། སྙིང་རྗེ་འདུག་ད་ལུས་གནད་དེ་ཏག་ཏག་སླེབས་ཀྱི་མེད་པ་འདྲ། ཨ་ནི་འདུག་བྱས་འགྱངས་བྱས་རྒྱུན་རིང་ཕྱིན་ཤག་དེའི་སྐབས་སུ་སོ་སོ་རང་ཉིད་ད་སྨྱོ་ཚུགས་ཚུགས་དེ་འདྲ་ཆགས་ཙང་ཕོག་ཐུག་ཕྱིན་བྱས་ཨ་ནི་ན་ཚ་དེ་ཚབས་ཆེར་ཕྱིན་ཤག་བྱས་ཙང་ད་ག་ནང་བཞིན་ཚབས་ཆེ་པོ་ཆགས་དུས་རྐང་ལག་སྦིར་བ་དང་བརྟག་དཔྱད་བྱེད་དུས་ན་ཚ་མེད་པའི་བཟོ་བྱས། ཨ་ནི་ཁོ་རང་རང་ཉིད་མ་བདེ་བ་ཚབས་ཆེ་པོ་ཞེ་པོ་བྱས། རླུང་གི་ན་ཚ། སེམས་མ་སྐྱིད་པ། མི་དཀྱིལ་ལ་འགྲོ་ས་མེད་པ། དེ་འདྲས་ཀྱི་ན་ཚ་ཆགས་ཡོང་གི་རེད་ད། བྱས་ཙང་ང་རང་ཚོ་བུད་མེད་དེ་གས་དེ་ཉན་གནང་ཞིག་ཁྱེད་རང་རང་ཉིད་ཀྱི་ཚེ་སྲོག་དེ་གལ་ཆེན་པོ་ཞེ་དྲག་རེད། རྩ་ཆེན་པོ་ཞེ་དྲག་རེད། ཁྱེད་རང་གི་ཕ་མའི་ཆེད་དུ་ཁྱེད་རང་ཕྲུ་གུའི་ཆེད་དུ་རང་ཉིད་ཚེ་སྲོག་ཆེད་དུ། སེམས་ཤུགས་མ་ཆག་བྱས། ངས་ཁྱེད་རང་ན་ཚ་བཅོས་ཀྱི་རེད། ཁྱེད་རང་གིས་དངོས་གནས་ཡིན་ད། མི་མ་ཤི་ཟོག་གདོང་པ་བྱས་པ་རེད། ཡིན་གཅིག་མིན་གཅིག་ཡག་པོ་ཅིག་སྨན་བཅོས་གནང་ཞིག་སྣང་དག་མེད་པ་ཞིག་དྲག་ཡོང་གི་རེད། ད་དུང་ཡིན་ན་ང་ཚོའི་གངས་ལྗོངས་སེང་དཀར་མོའི་སྨན་རྩྭ་འདི་གི་ཡིན་སོང་ན། ཨ་ནི་མོ་ནད་མང་ཆུང་ཆེན་མོ་མཉམ་དུ་ཟུང་འབྲེལ་བྱས་བྱས། མོ་རང་ལོ་མང་བསགས་པའི་ཚང་རའི་ནང་གཉན་ཁ་ཐམས་ཅད་འདོན། ཚང་ར་ལ་ཡར་གསོས་བཏང་བྱས། ན་ཚ་ཐམས་ཅད་མར་འདོན། ཟླ་མཚན་སྙོམས་སྒྲིག་ཐུབ་བཟོས། ཟླ་བ་3་ནང་ཁུལ་ལ་ངའི་བུད་མེད་དེ་ཧྲ་ཏག་ཏག་ཆགས་ཐུབ་བཟོ་གི་ཡིན། ཁྱེད་རང་གིས་ལས་ཤུགས་རྒྱབ་ཤོག་ཨ། སུ་དང་སུ་ཡིན་ནའི་བུད་མེད་ཁྱེད་རང་ཚོ་གང་ག་སེམས་ཤུགས་ཆག་གི་མ་རེད། ཧ་གོ་སོང་ངས། ང་རང་ཚོ་ཚེ་སྲོག་དེ་ལས་རྩ་ཆེ་རྐང་གཅིག་ཡོད་མ་རེད། དངོས་གནས་ད། སོ་སོའི་ཕ་མ་ཕུད་པའི་སོ་སོའི་ཚེ་སྲོག་རེད་ད། དེ་ཡིན་དུས་ཙམ་པ་ཁྱོ་གས་གཡུག་དེ་ལ་ཡ་སྡུག་བསྔལ་བྱེད་དགོས་མ་རེད། ཁྱོ་གས་གཡུག་བྱས་རང་སེམས་སྡུག་བྱས་ན་ཚ་དེ་འདྲས་སླེབས་སོང་ན། རང་སོ་སོས་སོ་སོ་མེད་པ་བཟོ་བ་རེད་ད། རང་གིས་རང་མེད་པ་བཟོས་མ་ཚད་ང་རང་ཚོ་དངོས་གནས་ད་སྐྱེ་བ་ཕྱི་མ་དེ་ཁྱེད་རང་མི་ལུས་ལེན་གྱི་ཡོད་མེད་སུས་བཤད་ཚོད་ཐུབ་མ་རེད། སྐྱེ་བ་དེ་རིང་ཁྱེད་རང་གིས་གཅེས་སྤྲས་གནང་བ་རེད། སོ་སོའི་ཚེ་སྲོག་དེར་གཅེས་སྤྲས་གནང་བ་རེད། ཁྱེད་རང་ཕ་མ་གཉིས་ཀས་ཁྱེད་རང་མར་སྐྱེས་བྱས་དཀའ་ལས་ཞེ་དྲག་བརྒྱབ་པ་རེད། ཆེན་པོ་ཆགས་བྱས་གསོས་པ་རེད། སློབ་གྲྭ་བཏང་ཡོད་ན་མེད་ན། གང་ལྟར་ཁྱེད་རང་གསོས་བྱས་ཁྱེད་རང་མི་རྒན་པ་ཆགས་ཆགས་བར་དུ་གསོས་པ་རེད། བྱས་ཙང་། ཁྱེད་རང་གིས་སོ་སོའི་ཚེ་སྲོག་གཅེས་སྤྲས་བྱེད་དགོས་རེད་མ་རེད། ཁྱོ་ག་ཟེར་མཁན་དེ་ཁ་ཅིག་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ཁྱོ་ག་ཁ་ཅིག་གིས་ཁྱེད་རང་དངོས་གནས་ད་མི་ཡུལ་ནས་ལྷ་ཡུལ་སྐྱེལ་ཐུབ་ཀྱི་རེད། ཁྱོ་ག་ཁ་ཅིག་གིས་ཁྱེད་རང་མི་ཡུལ་ནས་དམྱལ་བའི་ནང་མར་སྐྱེལ་གྱི་རེད། བྱས་ཙང་རང་ཉིད་ཀྱི་སེམས། ཡིན་གཅིག་མིན་གཅིག་གཅུན་ཐུབ་པ་དགོས་རེད། གཅུན་ཐུབ་པ་སེམས། སེམས་ཟེར་མཁན་དེ་ན་ཚ་གང་ག་བཟོ་གི་རེད། དེའི་སྐབས་སུ་མོ་ནད་ན་ཚ་བརྒྱབ། ཁྱེད་རང་གིས་གསོ་སྨན་མང་པོ་མཆོད་ཙང་ཁྱེད་རང་ད་ལྟའི་མཇུག་འབྲས་དེ་འདྲ་བྱུང་བ་རེད། ཡིན་ནའི་ངས་ཐབས་ཤེས་ཡོད་ཚད་བཏང་བྱས་གངས་ལྗོངས་སེང་དཀར་མ་དང་སྨན་རྩྭ་ཟུང་འབྲེལ་བྱས་རང་གི་གཟུགས་པོ་གསོ་ཡ་ཡིན། ཁ་ལག་ག་འདྲ་ཟ་དགོས་མེད། བྱུག་པ་ག་འདྲ་རྒྱག་དགོས་མེད། ཉི་མ་གཅིག་ལ་བལྟས་པ་ཅིག་ག་འདྲ་བྱེད་དགོས་མེད། ངས་ཆ་ཚང་བསླབ་བཞག་ཡོད། ཁྱེད་རང་ཚོས་ཀྱིས་ཡིན་གཅིག་མིན་གཅིག་ངས་བཤད་པ་ནང་བཞིན་བྱས་བྱས་ང་ཚོའི་གཟུགས་པོ་དེ་ཧྲ་ཏག་ཏག་བཟོས་གནང་ཞིག་ལས་ཀར་འགྲོ་ཐུབ་པ་ཡིན་ད། ཟླ་བ་3་གྱི་རྗེས་ལ་ལས་ཀར་ཧྲ་ཏག་ཏག་འགྲོ་ཐུབ་པ་ཡིན་ད། དེ་ནས་ང་རང་ཚོ་དེ་མཉམ་སྤྱོད་རྩ་ཆེན་པོ་བྱོས། འོ་དེ་གཅིག་གསན་གནང་རོགས། དེ་ཤ་སྨན་པ་མང་པོ་གཅིག་གིས་ང་ཚོ་གི་ནད་པ་གོས་ལོག་སྐྱོ་པོ་རེ་ཞིག་དང་མདོག་སྐྱོ་པོ་རེ་བྱེད་དུས་ཙམ་པ། ཨ་ནི་མི་ཕྱིའི་རྣམ་པར་བལྟས་བྱས་ཨ་ནི་མཐོང་ཆུང་བྱེད་ཀྱི་ཡོད་པ་འདྲ། ངའི་རེ་བ་ལ་ཁྱེད་རང་ཚོ་ཡག་ཤོས་བྱུང་ན་མི་གང་ག་བཏང་སྙོམས་གཅིག་པ་གནང་རོགས། གོས་ལོག་རྫིག་པོ་གོན་པ་དང་གདོང་གཙང་མ་བཟོས་སོང་ན་མི་དེ་སེམས་དཀར་པོ་རེད་མཚོན་གྱི་མ་རེད། གཙོ་ཆེ་ཤོས་དེ་མི་སེམས་རེད། དེ་བས་ཀྱང་ང་ཚོ་སྐྱོ་པོ་དང་ཞིང་པ་ལ་དེ་བས་ཀྱང་སྙིང་རྗེ་གནང་དགོས་རེད། དེ་འདྲས་ལ་མཐོང་ཆུང་བྱས་ཁྱེད་རང་གི་བརྟག་དཔྱད་དེ་ཧྲ་ཏག་ཏག་མ་བྱས་ན་ཁྱེད་རང་ལག་ཐག་གི་མ་རེད། ཚེ་ད་རེས་ཁྱེད་རང་སྨན་པ་ཅིག་རེད། མང་ཚོགས་ལ་ཡ་བདེ་ཐང་སྤྲད་གནང་མཁན་རེད། བྱམས་བརྩེ་ཆེན་མོའི་ངང་ནས་ཁོང་ཚོ་ཡ་བརྟག་དཔྱད་བྱེད་དགོས་རེད་མ་གཞི། མཐོང་ཆུང་བྱས་བྱས་དེ་འདྲའི་དབྱེ་བ་བཅད་གནང་བ་ཡིན་ན་དངོས་གནས་སྣ་ཁུག་ན་ཚ་བཏང་ཡ་རང་རེད་ཤག་ངའི་རེ་བ་ལ་ཁྱེད་རང་ཚོ་གང་གའི་བརྙན་ཐུང་དེ་གཅིག་གསན་གནང་། ལ་ཐུགས་རྗེ་ཆེ། ད་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལ་ད། སྐྱིད་པོ་རང་སྐྱིད་པོ་གཏོང་སྲིད་མིན་ན་ཁོ་རང་རྒྱག་རྒྱུ་ཁོ་རང་ཡིན། རྒན་ལགས་མིན་ན་དེ་ཅི་ད་ཚོད་ཅིག་ཆེ་བ་ཡོད་ལ། དེ་ཁོ་རེ་དེ་ནས་ནི་ང་འདྲ་དང་ཅིག་ཁོང་ཁྲོ་དང་ངུ་ཁྲོ་ཉལ་ལ་ཁོ་རེ་ག་ཅི་མ་བྱུང་ད། ད་ད་ལོ་ཡིན་ན་རྒན་ལགས་ཅ་ལག་གི་དེ་ཅི་བདེ་བ་ཡིན་བསམ་ད་ཡིན་ན་སོགས་ས་སྤྲད་ཅིག་ང་ཐུག་གོ་ཁོས་དགོངས་ཀྱང་ཟེར་རྒྱུ་ག་ཅི་རྒན་ལགས་ཆ་གོ་མ་ཡོད་ཤེས་འདོད་ད་ག་ཟེར་གྱི་བི་ཟ་ལ་སྐད་མང་ང་ཅིག་རྒྱག་གོ་གི་ངུ་མང་གི་ཁྲོ་གི་ཁོང་ཁྲོ་མང་ང་ཅིག་ཟ་དེ་གང་ཚ་གང་ཚ་ལ་ད་མིག་ནས་མཐོང་མི་ནུས། ཨམ་ཆི་རང་ཚོའི་རྩ་ཆིག་ན་ནི་ད་གང་ཅག་སྡུག་པའི་སོ་འདྲ་ཁམས་མདོག་སོ་འདྲ་སྡུག་པའི་སོ་འདྲ་ཡོད་སོང་ན་ནི་སྐྱོ་སྤྲོ་ཅིག་དང་ལ་རྒན་ལགས་ནི་ཅག་ཅིག་ད་ལས་ཅི་བས་སོ་འདྲ་ཅིག་བྱས་སོ་ཐོག་སོ་འདྲ་མཐོང་སོང་ན་ད་ཁོང་ཚོ་ལ་ཁ་ཅི་མོ་བྱས་ཤེས་མི་གང་ཡོང་བ་དེ་སྡུག་པ་ལ་ཞེན་མཉམ་བྱེད་རོགས་བྱས་ན་ཨམ་ཆི་རང་མི་ནུ་རྒན་ལགས་རང་། ཐུགས་རྗེ་རང་ཐུགས་རྗེ་ཆེ། ད་སྐྱིད་པོ་རང་སྐྱིད་པོ་གཏོང་ཚེ་ལ་བར་ཆད་མང་དུ་སྲིད་ཁག་གི་དེ་ཅི་རང་གྲིབ་པ་འདྲ་ཞིག་ངས་ག་ནས་ཡོང་ཀྱང་། བརྙན་ཐུང་དེ་གསན་གྲུབ་པའི་རྗེས་ལ་མྱོང་ཚོར་ག་རེ་བྱུང་སོང་། ངའི་རེ་བ་ལ་མི་ཐམས་ཅད་གཅིག་པ་རེད། གོ་ས་མཐོ་དམན་ཡོད་མ་རེད། རྒྱུ་དཔལ་འབྱོར་ཐོན་ལས་ཡོད་མ་རེད། གཙོ་བོ་སེམས་རེད། ཁྱེད་རང་ཤི་འགྲོ་དུས་ཙམ་པ་ཁྱེད་རང་གིས་བྱས་པའི་ལས་ཀ་བཟང་པོ་དེ་གས་མི་ཤི་འགྲོ་ཡ་ཡོད་མ་རེད། བྱས་ཙང་ཚེ་ད་རེས་གཅིག་པོ་བསམ་བློ་མ་བཏང་། ཁྱེད་རང་ལ་དབང་ཆ་དང་ཁྱེད་རང་ལ་ཡ་རྒྱུ་དཔལ་འབྱོར་ཡོད་བསམ་བྱས་མི་ལ་ཡ་དངོས་གནས་ད་སྡུག་སྟངས་བཅད་པ་དང་ད་ག་ནང་བཞིན་དབྱེ་བ་བཅད་པ་ཡིན་ན་རྒྱུ་འབྲས་དེ་གང་མགྱོགས་འཁོར་ཡོང་གི་རེད་ད། ཚེ་སྟོད་ལ་མ་འཁོར་ནས་ཚེ་མཇུག་ལ་འཁོར་ཡོང་གི་རེད། བྱས་ཙང་མི་ཐམས་ཅད་ལོ་གཅིག་པ་གཅིག་རྐྱང་རེད། ཁྱེད་རང་དུག་ལོག་ཡག་ག་དང་ངོ་གདོང་དཀར་པོ་ལ་ཡ་ཨ་ནི་ཡག་ག་བྱས་བརྟག་དཔྱད་བྱེད་ག་འགྲོ་དུས་ཡ་ཨ་ནི་ཁྱེད་རང་ཚོ་གིས་དེ་འདྲས་མཐོང་ཆུང་བྱས་པ་ཡིན་ན་ཨ་ནི་སྡིག་པ་ཚད་མེད་བསགས་གི་རེད། ཞིང་པ་སྐྱོ་པོ་ཡོད་རེད་དེ་ལས་སེམས་དཀར་པོ་རེད། ཁོང་ཚོ་སེམས་གཙང་མ་གཙང་རྐྱང་རེད། གྲོང་ཁྱེར་མི་ནང་བཞིན་དྲན་རྒྱུ་རྒོད་པོ་དང་། ད་བར་གཅིག་གིས་ཞེ་སྡང་ཕྲག་དོག་བྱེད་ཡ་སོགས་ད་དེ་འདྲས་ཤེས་ཀྱི་མ་རེད། དྭངས་གཙང་ལྷད་མེད་རེད། བྱས་ཙང་ངའི་རེ་བ་ལ་བུད་མེད་དེ་གི་གང་ག་ལོ་སེམས་ཁྲལ་མ་བྱེད་ཤིག་ད་ནས་བཟུང་ངས་ཁྱེད་རང་ཚོ་གི་ན་ཚ་ག་འདྲས་བཅོས་སོང་ནི་ལས་བཅོས་ཡག་གི་ཐབས་ཤེས་བསླབ་བྱས་ཚེ་མཇུག་འདི་སྨན་ཟ་མ་དགོས་དང་སྨན་ཁང་འགྲོ་མ་དགོས་པ་ཅིག་བྱེད་དགོས། ཁྱེད་རང་ཚོ་གི་ལས་ཤུགས་རྒྱབ། མཉམ་དུ་ཤུགས་རྒྱབ་ཤོག་ཨ།